ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། རྒྱལ་ཁབ་ཕྱི་ནང་གང་སར་ཡོད་པའི་བོད་རིགས་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ངས་ཞུ་ཡ་དེ་ཉེ་ཆར་ཨ་ནི་ལོ་རྒྱུས་ཐོག་ད་ཉེ་བའི་ལོ་རབས་ཐོག་ལོ་རྒྱུས་ཐོག་ལ་ནམ་ཡང་ཟུར་དུ་མེད་པའི་ཨ་ནི་སྐྱེས་ཆེན་དམ་པ་ཡ་ལི་རྡོ་རྗེ་ལགས་ཀྱིས། སྐུ་ཞི་བར་གཤེགས་པའི་མྱ་ངན་གུས་འདུད་དང་སྦྲགས་བྱས་ནས་ཁོང་གི་མི་ཚེ་གི་མཛད་རྗེས་ཁ་ཤས་ཤིག་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། དེ་སྤྱིར་བཏང་ཁོང་འཁྲུངས་ཡ་དེ་ཕྱི་ལོ་1931་ལོ་སོགས་པ་ཅིག་འཁྲུངས་ས་དེ་ཁམས་འབའ་ཐང་དུ་བ་ཡིན། དེ་ནས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྫོང་ཁག་18་ཡོད་པའི་ནང་ལོགས་ནས་འབའ་ཐང་རྫོང་ཁོངས་ནས་རེད། དེ་ནས་ད་དགོངས་པ་རྫོགས་ཡ་དེ་2026་ལོ་གི་ཕྱི་ཟླ་4་པའི་ཏ་རིག་6། ད་ཁ་སང་ཉི་མ་ཁ་ཤས་ཀྱི་སྔོན་དེ་རེད། ཆུ་ཚོད་11་སྐར་མ་44་ཐོག་ལ་དགོངས་པ་རྫོགས་ཤག་དགོངས་པ་རྫོགས་ས་དེ་ཁྲེན་ཏུའུ་ལ་དགོངས་པ་རྫོགས། དགོངས་པ་རྫོགས་དུས་སྐབས་ལ་དགུང་ལོ་95་རེད་ཤག་དེ་ནས་གནས་ཚུལ་དེ་གོ་བ་དང་མཉམ་དུ་ངའི་ངོ་དེབ་ཐོག་གང་གའི་ཐོག་ལ་ཁྱབ་བསྒྲགས་བྱས་ཡོད། ཨ་ནི་མང་པོས་གཟིགས་ཤག་དེ་ནས་ངས་དེ་རིང་བཤད་བསྡད་པ་དེ་ཁོང་གི་མི་ཚེའི་ནང་ལོགས་ལ་རྒྱལ་ཁབ་དང་མི་རིགས་ལ་ཕན་པའི་རླབས་ཆེན་གྱི་བྱ་གཞག་ཤོང་དོན་རྒྱ་ནི་ཁོ་རང་གིས་གསུངས་པ་གཞི་བཟུང་བྱས་ན། ཨ་ནི་རླབས་ཆེན་གྱི་བྱ་གཞག་ཐེངས་མ་38་སྤེལ་ཡོད། དེའི་ནང་ནས་ལ་ཆེས་རླབས་ཆེ་བའི་གི་མཛད་རྗེས་20་བཞག་སྟེ། དེའི་ནང་ནས་ཆེས་འབུར་དུ་ཐོན་པའི་མཛད་རྗེས་བཞི་བཞག་འདུག་དེ་ཚོ་ཡོངས་སུ་རྫོགས་པ་བཤད་ཚར་ཡ་ཐུབ་ཡ་མི་འདུག་དེའི་ནང་ལ་དེ་རིང་ངས་ཞུ་ཡ་དེ་ཆེས་འབུར་དུ་ཐོན་པའི་མཛད་རྗེས་བཞི་གི་ནང་ལོགས་ནས་མཛད་རྗེས་དང་པོ་གཅིག་པོ་དེ་ཞུ་གི་ཡིན། དེ་སྟབས་བདེ་བོ་འདུག་བདེ་བོ་ཐོག་ནས་ཞུ་གི་ཡིན། དེ་ནས་དེ་ཕྱི་ལོ་1966་ལོ་ལ་རྒྱ་ནག་ལ་རིག་གནས་གསར་བརྗེ་ཟེར་བའི་ཆེས་འཇིགས་སུ་རུང་བའི་ལས་འགུལ་དེ་སྤེལ་བ་རེད། ཀྲུང་ཧྭ་མི་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་མཛད་རྗེས་འབུར་དུ་ཐོན་པའི་གི་དབུ་ཁྲིད་མང་པོ་ཅིག་བཙོན་ཁང་ལ་བསྡད་དགོས་ཡ་གི་གནད་དོན་དེ་བྱུང་བ་རེད། དེ་ནས་བྱས་ཙང་ཁོང་གི་མི་ཚེ་ནང་ལོགས་ལ་དཀའ་སྡུག་ཚད་མེད་པ་མྱོང་བ་ཡིན། མི་ཚེ་ནང་ལ་ད་དེ་འདྲའི་དཀའ་སྡུག་མྱོང་མ་མྱོང་བ་དང་། དཀའ་ངལ་དང་སྡུག་བསྔལ་མྱོང་མ་མྱོང་བ་མྱོང་བས་དེ་ནས་འགོ་བཙུགས་པ་རེད་ལ། ད་མི་ཚེ་ནང་ལོགས་ལ་ད་མཛད་རྗེས་ཆེ་ཤོས་བཞག་ཡ་ཡ་དེ་ནས་འགོ་བཙུགས་ནས་བཞག་ཤག་ཨོ་བྱས་ཙང་དེ་ནས་དེ་ཡང་དཔེ་ཆའི་ཕྱི་ལོ་1968་ལོ་ཐོག་ཡིན་ཟེར། ཁོང་ཡང་སྡེ་དགེ་རྫོང་གི་རྫོང་དཔོན་ཡིན་པའི་སྐབས་རེད་ཤག་སྐབས་དེ་དུས་རིག་གནས་གསར་བརྗེའི་སྐབས་ལ་མཐོ་རིམ་མི་སྣ་ཡོངས་རྫོགས་ད་རྡུང་རྡེག་དང་བཙོན་འཇུག་བྱས། ཞྭ་མོ་ནག་པོ་གཡོགས། དེ་འདྲ་བྱས་པའི་སྐབས་རེད། དེ་ཚོ་དེ་བའི་སྐབས་སུ་ཁོང་ཡིན་པས་ད་ལྟ་མི་ནག་ཉེས་ཆེ་ཤོས་བརྩིས་བྱས་ནས་ད་སྡེ་དགེ་རྫོང་ནས་ལ་ཟིན་སོང་ཟེར། དེ་དུས་སྐབས་ལ་ད་ཀྲུང་དབྱང་གི་དབུ་ཁྲིད་ནས་བཟུང་སྟེ་ད་རྫོང་རིམ་པའི་གི་ཨ་ནི་འགོ་ཁྲིད་རིམ་པའི་གི་བར་དུ་མ་གཏོགས་ད་ཏོག་ཙམ་བྱས་ནས་ད་བཙོན་འཇུག་རྡུང་རྡེག་བྱས་ཀྱི་དུས་ཚོད་དེ་རེད་བ། དེ་དུས་སྐབས་ལ་ཁོང་བཙོན་འཇུག་རྡུང་རྡེག་བྱས་པ་རེད། ད་མི་ཚེ་ནང་ལོགས་ལ་དཀའ་ངལ་སྡུག་ཤོས་དེ་དེ་དུས་བྱུང་བ་རེད་ལ། མཛད་རྗེས་ཆེ་ཤོས་དེ་ནས་བཞག་པ་རེད། ང་ཚོ་དེ་གཅིག་པོ་ཞུ་གི། འོ་དེ་ག་རེ་རེད་ཟེར་ན། དཀའ་ངལ་དེ་བཙོན་ཁང་ནང་ལོགས་ལ་རྡུང་རྡེག་མྱོང་ནས་ད་བར་ཤི་གསོན་ངོ་ཐག་མི་ཆོད་པའི་གི་བྲོ་བ་མྱོང་བ་དེ་རེད། མཛད་རྗེས་དེ་ག་རེ་བཞག་པ་རེད་ཟེར་ན། ད་ད་ལྟའི་བར་དུ་འཛམ་གླིང་ཤར་ནུབ་ཡོངས་སུ་རྫོགས་པ་ལ་བོད་མི་རིགས་ཀྱི་ད་ངོ་རིས་ཆོད་པའི་གི་ཆོས་ལུགས་རིག་གནས་ཀྱི་རྩ་བ་དང་རྨང་གཞི་བླ་སྲོག་ཟེར་དགོས་པ་ཡོད་ན། བཀའ་བསྟན་གཉིས་དེ་རེད། དེ་གི་པར་ཤིང་ནང་ལོགས་ནས་གྲགས་ཆེ་ཤོས་དེ་ད་སྡེ་དགེ་གི་པར་ཤིང་རེད། དེ་ཡོད་ས་དེ་སྡེ་དགེ་གི་པར་ཁང་རེད། སྡེ་དགེ་པར་ཁང་སྲུང་སྐྱོབ་བྱེད་པའི་རྒྱུ་རེད། དེ་གཅིག་པོ་ཞིག་གི་དེ་རེད། དེ་ནས་68་ལོ་ཁོང་ད་ནག་ཅན་མི་སྣའི་གྲས་ལ་ལྷུང་། བཙོན་འཇུག་རྡུང་རྡེག་ཚད་མེད་པ་མྱོང་། དེ་དུས་བཙོན་འཇུག་རྡུང་རྡེག་མྱོང་ཡ་དེ་ཁོང་གི་མི་བྱས་ན། སྔ་ཕྱི་བསྡོམས་པས་ཐེངས་མ་248་བརྡུངས་སོང་། རེ་རེ་བརྡུངས་ཚར་དུས་སྐབས་ལ་གོག་ནས་འགྲོ་དགོས་པ་དེ་ནུར་ནས་འགྲོ་དགོས་པ་དང་། ཁོ་རང་གི་ཨ་ཅག་དེ་སྒལ་པར་ཁུར་ནས་འགྲོ་ནས་མ་གཏོགས་འགྲོ་མ་ཐུབ་པ་དེ་འདྲའི་རྡུང་རྡེག་གཏོང་བ་རེད། དེའི་ནང་ལོགས་ནས་རྦད་དེ་དྲན་པ་ཐོར་ནས་ཤི་ནས་ད་ཚར་གཅིག་དྲན་པ་ཐོར་ནས་ཤི་དགོས་པ་ཐེངས་མ་དྲུག་བྱུང་། དེ་ཁོ་རང་སྐྱེ་དམན་དེ་གི་སྒལ་པར་ཁྱེར་བྱས་ནང་ལ་ཕར་དབོར། དེ་འདྲས་བྱས་སོང་། ཨོ་བྱས་ཙང་དེ་དུས་སྐབས་ལ་ཁོང་གིས་སྒྲུང་ཅིག་གསུངས་པ་དེ་རེད། དེ་འདྲས་བྱས་དེ་དུས་བྱས་ན། ཨ་ནི་སྡེ་དགེ་རྫོང་གི་ཕར་ཕྱོགས་མཚམས་པ་སྡོད་མཁན་ཅིག་ཡོད་ས་རེད། ད་དེ་དུས་མཚམས་ལ་ཟེར་ནས་བསྡད་ས་ཆུ་ཡས་མེད་མི་ཤེས། དེ་ན་གང་ཅི་མཚམས་པ་བླ་རྒན་ཅིག་དེ་གིས་ཡ་ལི་རྡོ་རྗེ་ཟེར་མཁན་དེ་མི་མ་རེད། དེ་འདྲེ་རེད། འདྲེ་མེད་ན་ལྷ་རེད། ལྷ་མེད་ན་འདྲེ་རེད། འཇིག་རྟེན་མི་གཅིག་མ་རེད་མ་གཏོགས་རྡུང་རྡེག་དེ་འདྲའི་འོག་ནས་གསོན་པོ་རྩ་བ་ཉིད་ནས་བསྡད་ཐུབ་ཀྱི་མ་རེད། འོ་དེ་འདྲ་ཟེར་གི་ཟེར་ཆགས་པ་རེད། དེ་འདྲའི་རྡུང་རྡེག་དེ་ཚོ་གང་ག་མྱོང་དུས་སྐབས་ལ་ཁྱེད་ཀྱིས་བསམ་བློ་ག་རེ་གཏོང་ཡོད་རེད། མུ་མཐུད་ནས་བསྡད་དགོས་ན་གཟུགས་པོ་དེ་བརྟན་པོ་དགོས་ཀྱི་རེད་དྲན་ནས་མུ་མཐུད་ནས་གཟུགས་པོར་སྦྱོང་བརྡར་བྱེད་ཡ། ཤི་ན་ཡང་། ཞབས་འདྲེན་བྱེད་ཀྱི་སྐད་ཆ་དེ་ཚིག་གཅིག་ཁ་ནས་མི་ཐོན་ཨ། ཡ་ལིང་རྡོ་རྗེ་ཤི་ཤོག་ཟེར་ནས་གོ་ན་ཡང་ཞབས་འདྲེན་བྱས་ནས་ཤི་ཤོག་ཟེར་མཁན་དེ་མི་བཟོ་ཨ་དྲན། ཁམས་པའི་མི་གིས་བསམ་བློ་གཏོང་ཐུབ་དེ་དེ་འདྲའི་གི་མི་དེ་ཡོད། ཁྲ་པ་ཡོད་རེད། བྱས་ཙང་སྡུག་བསྔལ་དང་མྱ་ངན་དེ་འདྲ་ཞིག་གི་འོག་ནས་ད་བཙོན་ཁང་ནང་ཡོད་དུས་སྐབས་ཁོ་ལ་ལོག་འགྲོ་ཆེན་པོ་གཅིག་ག་རེ་བརྒྱུད་ལེ་རེད་ཟེར་ན། སྐྱེ་དམན་དེ་བོད་རིགས་མ་རེད། ཡུ་གུར་རེད། ཡུལ་ཚུགས་ཡོད་དེ་ཡུ་གུར་རེད། སྐྱེ་དམན་ཡུ་གུར་རེད་དེ་སོ་སོའི་ཁྱོ་གའི་ཇ་ལོག་ལ་ད་ཚལ་ལ་སོགས་ཟེར་དང་གློ་སྙིང་བྲང་ཟེར་ག་རེ་གཏོང་གི་ན་ཡིན་ངེས་ཐེ་ཚོམ་མེད་ནས་གཏོང་ཐུབ་ངེས་ཀྱི་མི་གཅིག་རེད། མི་བླ་ཆེན་དེ་ཚོ་ལ་སྐྱེ་དམན་ལ་དེ་འདྲ་བླ་ཆེན་དེ་འདྲ་རག་གི་འདུག་དཔེར་ན་མའོ་ཙེ་ཏུང་གི་སྐྱེ་དམན་ཡང་ཁོ་ཧུའེ་མའོ་གི་དོན་དག་སྲོག་བློས་བཏང་བྱས་པ་རེད། ད་ནང་བཞིན་གྱི་ཀྲོའུ་ཨེན་ལེ་གི་སྐྱེ་དམན་གྱི་ཀྲོའུ་ཨེན་ལེ་ན་དུས་ཤི་དུས་ག་དུས་ཡིན་ན་ལུས་དང་གྲིབ་མ་ནང་བཞིན་འགྲོགས་ནས་སུ་ཤི་དུས་ཉོག་ཉོག་བྱས་ནས་སོང་། ད་མི་ཁ་ཤས་སྐྱོ་པོ་དེ་འདྲ་ཡོད་ལ། ཕན་བདེ་ཧྭ་གི་སྐྱེ་དམན་གྱི་བཟོ་འདྲ་བ་དེ་འདྲས་སོ་སོའི་ཁྱོ་ག་དོན་དག་མེད་ས་ཞྭ་དམར་ནག་པོ་རག་སྡུག་བསྡད་ཕོག་རྩི་མ་ཅོག་དཀའ་ངལ་དེ་འདྲས་བཟོ་དུས་སྐབས་ལ་ཁ་ཤས་སྡོད་དང་སྣ་རྡོ་གཏད་མེད་ནས་ནང་གི་དེ་འདྲས་ཁ་ཤས་ལོག་འགྲོ་མ་བརྒྱུད་ནས་དེ་འདྲས་ཐུག་དགོས་ཟེར། ད་ཡ་ལིང་རྡོ་རྗེ་འདི་སྐྱེ་དམན་ཐུག་སྟངས་ཀྱི་ཐོག་ནས་བཤད་ན་ད་ལོག་འགྲོ་ཆེ་ཤོས་རྒྱུ་ངེས་ཅན་རེད་ཤག་སྐྱེ་དམན་དེ་སྐྱེས་པ་ཕོ་རང་ཁ་བ་གཅིག་གི་ཁ་གཏད་གཅོག་གི་ན་སྐྱེ་ས་མེད་མཁན་གྱི་མི་དཔེ་དེ་སྙིང་སྟོབས་ཆེ་རེད་ཤག་ཁོང་གིས་ཡ་ལིང་རྡོ་རྗེ་བསད་དུས་མི་རྡུང་དུས་ཀ་ཡིན་ན་རྡུང་ས་ཐག་ཚད་བཟོ་ན་བཟོ་ས་ག་བ་ཡིན་ན་ལུས་དང་གྲིབ་མ་ནང་བཞིན་བྱས་ནས་ཡོང་བྱས། ཁྱེད་རང་ཤི་ན་ངས་ཤི་ས་དེ་མིག་གིས་མཐོང་བ་བྱེད་དེ། ཁྱེད་རང་བསད་ན་བསད་མཁན་དེ་ངས་མིག་གིས་མཐོང་བ་བྱེད་བཟོ་དགོས་ཀྱི་རེད་ཟེར་ནས་འགྲོ་མཁན་དེ་འདྲ་ཅིག་རེད། འོ་བྱས་ཙང་ད་བཙོན་ཁང་ནང་ཡོད་དུས་སྐབས་ལ་ཁ་ལག་བཤད་མཁན་དེ་ཚོ་གང་ག་ཁོང་ཡོང་བསྡད་ཡོད། ད་དེ་རིང་ང་ཚོས་མཛད་རྗེས་བཤད་ས་དེ་ནས་མར་འགོ་ཚུགས་ཡོང་། ཐེངས་གཅིག་བྱས་པའི་ཡོང་བྱས་ན་ད་གནས་ཚུལ་ཡག་པོ་མི་འདུག་ཟེར། ག་རེ་ལབ་སོང་། ད་སྡེ་དགེ་ནས་ལྷ་ཁང་སྐུ་འདྲ་དགོན་པ་མང་པོ་བཏོག་ཚར་སོང་། ད་སྡེ་དགེ་གི་པར་ཁང་བཏོག་ཡ་རེད་ཤག་དེ་ནས་པར་ཁང་མ་བཏོག་པའི་སྔོན་ནས་པར་ཁང་ནང་ལོགས་ཀྱི་པར་ཤིང་དེ་ཚོ་ཁྱེར་བྱས་ནས། དེ་ཚོ་ཀུ་ཅོ་བཟོ་ཅོག་ཙེ་བཟོ་དེ་འདྲའི་མང་པོ་བཟོ་ཚར་ཤག་ཟེར། ད་མཐོང་ཡ་ཡོད་ས་རེད། སྡུག་བསྡད་གཏོང་ས་ལ་མི་དཔོན་པོ་དེ་ཚོ་བསྡད་ས་དེ་འདྲའི་ཐོག་ལ་བསྡད་ཡོང་དགོས་ས་རེད། དེ་ནས་ད་གང་དྲག་ཟེར། དེ་ནས་ཡ་ལི་རྡོ་རྗེ་གིས་བསམ་བློ་མང་པོ་བཏང་ནས་ང་འདྲ་ས་ཤི་ན་ཧ་ལས་ཡ་གལ་མི་འདུག་ཟེར། ད་པར་ཁང་འདི་ཤོར་མ་ཐུབ་ན་ད་དཔེ་ས་རེད་དྲན། དེ་ཐབས་ཤེས་མང་པོ་བཏང་ནས་ད་ལས་སླ་པོ་ཅིག་ཤོར་ཐུབ་ཡ་རྩ་ནས་ཡོད་ལ་མ་རེད། དེ་འདི་ག་དེ་ནས་ཁོང་གིས་ག་རེ་བྱས་ཡིན་ཟེར་ན། རྒྱལ་སྲིད་སྤྱི་ཁྱབ་ཁང་གི་ཀྲུའུ་ལི་གཞོན་པ་ཀྲོའུ་ཨེན་ལེ་ལ་ཡི་གེ་བཏང་པ་ཡིན་ཟེར། ཡི་གེ་བྲིས། ད་ཡི་གེ་དེ་ཕར་འཁྱེར་འགྲོ་ན་ཡང་ཕྱི་ལོགས་སྒོ་སྲུང་མཁན་དེ་ཚོ་མངགས་ནས་དེ་འདྲས་ཉེན་ཁ་བཟོ་ཡོང་དགོས་རེད། དེ་འདྲས་མ་བཟོ་བའི་ཆེད་དུ་ཐབས་ཤེས་ག་རེ་བྱས་པ་རེད། སྐྱེ་དམན་དེ་གིས་ལྷམ་གོག་གསར་པ་ཟིག་ཁྱེར་ནས་སླེབས་བྱུང་ཟེར་གོ། དེ་ནས་ལྷམ་གོག་གསར་པ་དེ་ནང་ལ་བཞག་ལྷམ་གོག་རྙིང་པ་དེའི་ནང་ལ་ཨ་ནི་ཀྲོའུ་ཨེན་ལེ་ལ་གཏོང་ཡག་གི་ཡི་གེ་དེ་བྲིས། དེའི་ནང་ལ་ཁོ་ཁྱོད་འདི་ཡིན་གཅིག་མིན་གཅིག་ད་ཀྲོའུ་ཨེན་ལེ་ལ་འཕྲད་ཐུབ་ཀྱི་ཟིག་ཕར་ཚུར་ཕུལ། སྡེ་དགེ་པར་ཁང་དེ་ད་རེས་ཁྱོད་རང་ལག་པར་ཡོད་རེད་ད་ཟེར་ནས་ཁོས་མངགས་ཡིན་ཟེར་ཏེ། ད་ཁོང་གིས་ཡི་གེ་དེ་ལྷམ་གོག་ནང་བླུགས་འཁྱེར་འགྲོ་ཆོག་དེ་ག་ལ་ཕྱི་ལོགས་ལྟ་མཁན་དེ་ཚོ་གིས་ལྷམ་གོག་རྙིང་པ་རེད་ཚོམ་པ་ཡིན་ས་ནས་དེ་ནང་ལག་པ་རྒྱག་ལྟ་གི་ཡོད་མ་རེད། དེ་འདྲའི་ཅིག་ཡི་གེ་དེ་མར་འཁྱེར་ཐལ་སོང་། ཨ་ནི་ཡི་གེ་དེ་མར་འཁྱེར་འགྲོ་ཚར་དེ་ག་ལ་ད་ལོག་འགྲོ་རྒྱུ་བ་ཅིག་ལ་ག་རེ་ཡོད་ལ་རེད་ཟེར་ན། སྡེ་དགེ་ནས་དེ་དུས་སློབ་གྲྭ་ཆེན་པོ་འགྲོ་མཁན་ཞིག་སློབ་གྲྭ་ཆེན་པོ་འགྲོ་ས་དེ་རྒྱ་ནག་ཐེན་ཅིན་ལ་རེད་ཤག་ཐེན་ཅིན་སློབ་གྲྭ་ཆེན་པོ་འགྲོ་མཁན་སྤུ་གུ་དེ་འདྲ་རེད། དེ་འདྲའི་བུ་མོ་ཅིག་མངགས་བྱས། ཁྱེད་འདི་ཁྱོད་ཡིན་གཅིག་མིན་གཅིག་ཀྲོའུ་ཨེན་ལེ་ལག་པར་འཕྲད་ཡ་ཅིག་བཟོ་རོགས་ཅིག་གལ་ཆེན་པོ་ཞེ་དྲག་ཡིན་ཟེར་མངགས། དེ་ནས་ཁོང་གིས་ཐེན་ཅིན་ལ་འཁྱེར་འགྲོ་ཚར་དུས་དེ་ཡ་ལི་རྡོ་རྗེས་གསུངས་རུང་དེ་ངས་གོ་ས་གཞན་དག་ནས་གོ་ཡ་ཅིག་ཡོད། དེ་འདི་ནས་ཚུར་བཤད་ཡོང་གི་དེ་དངོས་གནས་ག་རེ་ཡིན་མིན་མི་ཤེས་ཨ། དེ་ཨ་ནི་བུ་མོ་དེ་ཡ་ལོག་འགྲོ་ཡག་པོ་བརྒྱུད། ཐེན་ཅིན་ནས་ཁོ་རང་གི་同学ཅིག同学ཟེར་ན་འཛིན་གྲྭ་གཅིག་པ་ཟེར། འཛིན་གྲྭ་གཅིག་པ་བུ་མོ་ཁོ་རང་དང་འདྲིས་པོ་རྒྱ་རིགས་གྲོགས་མོ་ཅིག་ཡོད་ཟེར། དེ་ལ་ཟེར་ནས་ང་ལ་ཨ་ནི་ཕ་ཡུལ་ནས་ཡི་གེ་གལ་ཆེན་པོ་ཡོད་ཟེར། འདི་ཡིན་གཅིག་མིན་གཅིག་གི་ཀྲོའུ་ཨེན་ལེ་ལ་འཕྲད་པ་བཟོ་རོགས་གྱིས་ཟེར་ལབ་སོང་། གལ་ཆེན་པོ་ཞེ་དྲག་ཡིན་ཟེར་ལབ་སོང་། ད་ཧོང་ཡིན་པི་དེ་ཚོ་ལ་དུམ་བུ་གཉིས་རེད། ད་ཁོ་ཚོ་ཁ་སང་ཕེ་བོ་མ་རེད། ཁ་ཅིག་ད་ཀྲོའུ་ཨེན་ལེ་དེ་ཚོ་ལ་དགའ་ཞེན་བྱེད་མཁན་རེད། ཁ་ཅིག་ཡང་དེ་ཚོ་དང་རྒྱང་རིང་པོ་ཆགས་ཏེ་མི་གཞི་ཤོག་ཁ་ཤོག་ཆགས་ཏེ། ཨ་ནི་བུ་མོ་དེ་གིས་ཨོ་དེ་ཆོག་སྣང་དག་དགོས་མ་རེད། ངའི་ཨ་མ་ཀྲོའུ་ཨེན་ལེ་གི་སྐྱེ་དམན་དང་同学རེད། 同学ཟེར་ན་འཛིན་གྲྭ་གཅིག་པ་རེད། སྤྲད་ཐུབ་ཀྱི་རེད་ལབ་ཀྱི་འདུག་དེ་ངས་མི་གཞན་དག་ས་ནས་གོ་རྒྱུ་ཡོད། ད་ཡང་ཡ་ལི་རྡོ་རྗེ་གིས་བཀའ་ལ་གནང་ཐལ་ཡོད་ལ་མ་རེད་དེ། ཨ་ནི་བྱས་ཙང་དེ་ལོག་འགྲོ་ཆེན་པོ་ཞེ་དྲག་བརྒྱུད། ང་ཚོས་ལྷ་འདྲེ་ཁས་ལེན་མཁན་ཅིག་ནི་ཏན་ཏན་ལྷ་གི་འདྲེ་ཡིན་གྱི་རེད་མ་གཏོགས་དེ་འདྲ་ཡོང་ཤེས་ཀྱི་མ་རེད་བསམ་པ་བྱུང་། ཨ་ནི་བུ་མོ་དེ་གིས་ཁྱེར་སོང་བའི་ཕྱིར། ཁོ་རང་གི་ཨ་མ་ལ་ཡི་གེ་དེ་བསྐུར་བྱས་ནས་ཁྱོད་ཡིན་གཅིག་མིན་གཅིག་འདི་ཀྲོའུ་ཨེན་ལེ་གི་སྐྱེ་དམན་ལ་འཕྲད་པ་བཟོ་རོགས་ཅིག་གལ་ཆེན་པོ་ཞེ་དྲག་ཡིན་ཅེས་བསྐུར་སོང་། དེ་ནས་ཀྲོའུ་ཨེན་ལེ་སྐྱེ་དམན་འཕྲད་སོང་། དེ་ནས་ཀྲོའུ་ཨེན་ལེ་ལག་པར་འཕྲད་སོང་ཟེར་ད། ད་ ད་ཡང་ལེ་རྡོ་རྗེ་གི་ཤི་མ་ཤི་གི་དཀའ་ངལ་མྱོང་ནས་བསྡད་དེ་འདྲས་ཀྱི་ཡི་གེ་དེ་གཏོང་ནས་ཟླ་བ་གཅིག་ཙམ་རེད་པའི་གི་རྗེས་ལ། དེ་ནས་ཀྲོང་ཡན་ལེ་གིས་ཡིག་ལན་འབྱོར་ཚར་ཤག་ཡིག་ལན་འབྱོར་ས་དེ་གང་འབྱོར་ས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དར་རྩེ་མདོ་ལ་འབྱོར་ཡོང་། དར་རྩེ་མདོ་ལ་འབྱོར། དར་རྩེ་མདོ་ནས་ཡར་ལ་ཨ་ནི་སྡེ་དགེ་འཛུལ་ཡོད། 武装部 ཟེར། 武装部 ཟེར་ན་དམག་སྡེ་ན་ཟེར། ཨ་ནི 武装部 ལ་ཡི་གེ་དེ་ཡར་བསྐུར་བྱས་ནས་ཀྲོང་ཡན་ལེ་གི་ཡི་གེ་འདི་འདྲ་འབྱོར་ཤག་ཡི་གེ་དེ་ནི་ག་རེ་ལབ་ཟེར་དུས་སྐབས་ལ། སྡེ་དགེ་དཔའ་ཧོ་གཏོང་ཆོག་གི་མེད་ཅེས་བྱས། ཡང་ལེ་རྡོ་རྗེ་དུས་འདེད་གཏོང་ཆོག་གི་མེད། བཙན་འཇུག་བྱེད་ཆོག་གི་མེད། མགྱོགས་པ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལ་མར་གློག་ཞུ་བྱེད་མཁན་གཏོང་གི་ཟེར་ནས་མར་གཏོང་གི། ད་ཁོ་ཡི་ལོ་འགྲོ་རྒྱུ་བྱས་ནས་ད་དུས་འདེད་ཤི་མི་ཤི་ཐེངས་མ་248་རག་ཐེ་ཤི་ཕོག་དགོས་ཡ་ཅིག་གི་ཐེངས་མ་དྲུག་དེ་འདྲའི་དུས་འདེད་རེད་པས། མཐའ་མ་དེ་ལ་སྡེ་དགེ་དཔའ་ཧོ་ཐར་བ་དང་མཉམ་དུ་ཁོང་ཡང་ཐར་བ་རེད། དེ་ཡང་བྱས་ཙང་བླ་ཆེན་གྱི་བཤད་པ་དེ་ཚོ་གི་གཞན་དོན་འགྲུབ་འགྲོ་དུས་སྐབས་ལ་རང་དོན་རང་བཞིན་གྱིས་འགྲུབ་འགྲོ་ལ་རེད་ཟེར་མཁན་གྱི་དཔེ་མཚོན་ཡོད་ན་མེད་ན་ཅིག་འདི་ཆགས་ཡོད་དམ་ཅི་ས། ཐག་རིང་པོ་མདོ་སྟོད་ཀྱི་དེ་ཚོ་ཡར་ལོག་འགྲོ་དགོས་ཀྱི་མི་འདུག་ནུབ་ཕྱོགས་ཀྱི་རོ་མའི་གི་སྒྲུང་འདྲ་བོ་དང་གྷི་རི་སིའི་སྒྲུང་འདྲ་བོ་དེ་འདྲའི་ཀློག་འགྲོ་གི་མི་འདུག་རྒྱ་ནག་གི་ཨེ་མི་རྒྱ་གར་གྱི་དབྱིན་སྐད་དང་ག་རེ་ཟེར་དགོས་རེད། ཕ་གི་ཨ་རག་གི་སྒྲུང་དེ་ཚོ་ཀློག་དགོས་ཀྱི་མི་འདུག་ཅེ་ས། ཨོ་དེ་ཚོ་ཀློག་དགོས་ཀྱི་མི་འདུག་ཨོ་བྱས་ཙང་། དེ་འདྲས་བྱས་ནས་ལ་སྡེ་དགེ་དཔའ་ཧོ་དེ་བཞག་ཐབས་སོ། ད་ལྟ་སྡེ་དགེ་དཔའ་ཧོ་ཁྲ་ལམ་མེ་ཐུགས་རྗེ་རིག་གནས་གསར་བརྗེའི་གླུ་ཚོགས་ཆེན་པོ་དེའི་གི་ནང་ལོགས་ལ་མེ་གི་ཚིག་ཡོད་མ་རེད། ཆུ་གི་ཁ་ཡོད་མ་རེད། ཀླུ་གི་དཔའ་ཡོད་མ་རེད། དེ་འདྲས་ལྷག་སོང་བ་དེ་ཀྲོང་ཡན་ལེ་དང་ཡང་ལེ་རྡོ་རྗེ་གཉིས་ཀྱི་བཀའ་དྲིན་ཆགས། ད་ཁ་སང་ཉེ་ཆར་ལ་དེ་ནས་སྡེ་དགེ་རྫོང་གི་གྲོས་བྱས་ནས་སྡེ་དགེ་དཔའ་ཧོ་དེ་སྡེ་དགེ་གཅིག་པོ་གཅིག་གི་མ་རེད། རྒྱ་ནག་གཅིག་པོ་མ་ཟད་འཛམ་གླིང་ཤར་ནུབ་ཡོངས་རྫོགས་ཀྱི་ད་རིག་གནས་རྙིང་པ་གི་ད་དེ་སྲོག་རྩ་གལ་ཆེ་ཤོས་སུ་ཆགས་པ་འདི་ང་ཚོའི་སྡེ་དགེ་དཔའ་ཧོ་དེ་ཚོ་ཡང་བསྐྱར་པར་ཤིང་བརྐོ་དགོས་ཀྱི་འདུག་དཔའ་ཧོ་དེ་ཡང་བསྐྱར་ད་སྔས་མ་ནང་བཞིན་དགོས་ཀྱི་འདུག་ཟེར། ང་ཚོའི་གྲས་དེར་སྔས་མ་ཡོང་ཆོག་པར་རྒྱག་ཆོག་དེ་ཚོ་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་དང་ཞི་བྱེད་ཚུལ་ཁྲིམས་རིན་ཆེན་དེ་ཚོ་སྐུ་ཟིལ་པ་ཁྲོམ་མེ་བཞུགས་ནས་ཁོ་ཚོས་ཞུ་དག་བཏང་ཚར་འགྱུར། ད་ཡང་བསྐྱར་པར་ཤིང་བརྐོ་བསྡད་པ་རེད། ང་ཡ་བ་རེད། Thank you, sir. བྱས་ཙང་དེ་ནས་དེ་ཕར་ཞུ་དག་བཟོ་ཚར་འགྱུར་རེད། དེ་གློག་པར་ནང་ཕར་གཏོང་བ་བྱས་ནས་ཡང་བསྐྱར་གློག་པར་ཐོག་ལ་རྒྱག་བཞག་ན་ཞུ་དག་བཟོ་མི་དགོས་ནས་དེ་གཙང་མ་ཆགས་ཀྱི་རེད་འདྲ་ཟེར་ཟེར་ལ་བྲེལ་དེར། ཡིན་ན་ཁོང་ཚོས་ཀྱིས་ད་སྲོག་ལུས་ཀྱི་སྙིང་སྟོབས་ཟེར་གི་ན་ལྷག་བསམ་ཟེར་གི་ན་ཁྱད་བསད་ཟེར་གི་ན་དེ་འདྲའི་མེ་འབར་བ་ནང་བཞིན་ཆེན་པོ་འོང་དུས་སྐབས་ལ་ང་ཚོ་ཐག་རིང་པོ་སྡོད་མཁན་དེ་ཚོ་པར་རང་མེད་ནས་ཕར་ཡི་རང་བྱེད་དགོས་ཡ་འདྲ་པོ་ཞིག་ཡོད་པ་རེད། བྱས་ཙང་ད་ལྟ་ཡང་བསྐྱར་ད་པར་ཤིང་དེ་ཚོ་ས་བརྐོ་བཟོ། སྡེ་དགེ་པར་ཤིང་ཆ་ཚང་ཡང་བསྐྱར་ས་བརྐོ་བཟོ། དེ་ང་ཚོས་ཀྱི་དྲན་དགོས་ལ་རེད། བྱས་ཙང་སྡེ་དགེ་དཔའ་ཧོ་དེ་གི་ནང་ལོགས་ལ་དངོས་གནས་ཀྲོང་ཡན་ལེ་དང་ཡང་ལེ་རྡོ་རྗེ་གཉིས་ཀྱི་སྐུ་པར་ཏན་ཏན་ཤོར་ཡོད་ཀྱི་རེད། 100%་ཤོར་ཡོད་ཀྱི་རེད། གལ་སྲིད་ཤོར་མེད་ན་ཀྲོང་ཡན་ལེ་དང་ཡང་ལེ་རྡོ་རྗེ་གཉིས་ཀྱི་སྐུ་པར་ཅིག་ངེས་པར་དུ་བཞག་དགོས་པ་རེད། དེ་ཕྱི་འདུལ་བའི་ནང་བཤད་དང་བཞག་ན་ལས་འབྲས་དང་མཐུན་པ་ཟེར་མཁན་དེ་རེད། དེ་བཟང་སྤྱོད་དང་མཐུན་པ་རེད། ཡ་རབས་དང་མཐུན་པ་རེད། ལོ་རྒྱུས་དང་མཐུན་པ་རེད། བྱས་ཙང་དེ་དྲན་རྟེན་ཞིག་བཞག་པ་མ་ཟད་འོག་ནས་ཕར་ལ་དེ་གི་བཀའ་དྲིན་དྲན་གསོ་ཡི་གེ་དེ་ཚོ་བཞག་དེ་མ་ཟད་ནས་གལ་ཆེ་ཤོས་གཅིག་དེ་ཀྲོང་ཡན་ལེ་གི་གསུང་འབུམ་ཆ་ཚང་ངས་བལྟས་ནས་ཤན་གྱི་ཆ་ཚང་འདི་དཔེ་མཛོད་ནང་ཡོད་ལ་རེད། ཨ་ནི་དེའི་ནང་ལོགས་ཚིག་གང་སྒྲུབ་རྒྱུ་རག་པ་དེ་སྒྲུབ་ཡོད་ལ་རེད། དཔེར་ན་ཆ་བཞག་ན་ཀྲོང་ཡན་ལེ་གི་སེམས་ཙམ་སེམས་ཀྱི་སྐྱེ་དམན་ཟུང་ཆི་ནི་ལ་དུས་འདེད་གཏོང་ཆོག་གི་མ་རེད་ཟེར། ཧྲང་ཧའེ་དཔེ་མཛོད་མེ་སྲེག་གཏོང་ཆོག་གི་མ་རེད་ཟེར་ནས་ཡི་གེ་གཏོང་བཞག་པ་དེ་ཚོ་ཡོད་ལ་རེད། དེ་ཚོ་ད་ཁ་ཐུག་མ་ཡིན་ནས་ཚུར་ག་རེ་ཟེར་དགོས་རེད། སྲིད་ཇུས་གང་ཡོང་འགྲོ་ཚར་ཡོད་ཀྱི་རེད། ཚིག་སྒྲུབ་བྱས་ནས་ད་སུས་ཙང་ལ་ཁྱད་ཐབས་རེད། ང་དེ་ནང་རེ་བ་བྱེད་ས་གཅིག་བྱས་ས་ཀྲོང་ཡན་ལེ་གི་ཡ་གཏོང་གནང་ཞོར་འཇུག་གི་སྡེ་དགེ་དཔའ་ཧོ་མེ་སྲེག་གཏོང་ཆོག་གི་མ་རེད་ཟེར་ཡ་གི་ཡི་གེ་དེ་སྡེ་དགེ་རྫོང་གི་武装部 གི་དམག་སྒར་ནང་སླེབས་ཤག་དེ་ནི་བྱས་ཙང་ང་ཚོས་ད་ལྟ་ཁྱེད་རྣམ་པས་རྩད་བཅད་བྱས་ནས་གང་འདོད་བཏང་ནས་ངེས་པར་དུ་དེ་ཚོ་ཕར་དེ་འདྲ་བཤུས་དེ་ག་རང་བྱས་ནས་པར་སྒམ་ནང་སྤྲད་ནས་བཞག་དགོས་ཡ་དེ་ཚོ་བས་ང་ཚོ་བཀའ་དྲིན་རྗེས་དྲན་བྱེད་ཡ་གི་ད་གནད་འགག་གལ་ཆེ་ཅིག་རེད་བསམ་པ་ཚོར་དགོས་ཡོད་ཅེ། ད་ངས་འདི་བཀའ་དྲིན་རྗེས་དྲན་དང་ཨ་ནི་མ་འོངས་པའི་གཉིས་ཀ་མཉམ་དུ་མང་པོ་འདི་ལ་ཞུ་ན་འགྲོ་གི་མི་འདུག་གོ་ཆེ། དེ་ནས་ཐོག་མ་ལ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་བླ་ཆེན་གྱི་སྐྱེས་བུ་དམ་པ་ཁོང་གི་སྐྱེ་བ་ཚེ་རབས་ཐམས་ཅད་དུ། དེ་ནས་ས་ལམ་ཉམས་རྟོགས་ཕུན་སུམ་ཚོགས་པ་ཞིག་བྱས་ནས་གཏན་གྱི་འདུན་མའི་གོ་འཕང་མྱུར་བ་ཉིད་དུ་ཐོབ་ཐུབ་ཡ་དང་། ཨ་ནི་རྒྱ་ཕྱི་ནང་དང་ནང་ཆོས་རིག་གནས་དང་རིག་གནས་རྙིང་པ་ལ་དགའ་མཁན་གྱི་རྒྱ་བོད་རིས་སུ་མ་ཆད་པའི་ཨ་ནི་མི་མང་ཡོངས་རྫོགས་ཀྱིས་ཁོང་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་དང་བཀའ་དྲིན་རྗེས་དྲན་ཞུ་རོགས་བྱེད་ལ་ང་ཚོ་ཡིས་ད་ག་རང་ཞུ་གི་ཡོད་ཟེར་ནས་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།